གོ་དགོས་པ། ད་མང་བའི་ཆ་ལ་གོ་སྟངས་ག་འདྲས་ཟེར་ན། ད་ལྟ་དེ་སྔོན་འཇུག་གི་བྱེད་ལས་ཤེས་དགོས་རེད་བ། སྔོན་འཇུག་ལྔ་དུས་གསུམ་ལ་ཡང་བེད་སྤྱོད་བཏང་སྟངས་ཀྱི་རྣམ་གཞག་དེ་ཤེས་དགོས་རེད། སྔོན་འཇུག་ལྔ་དེ་དུས་གསུམ་ལ་ཡང་དུས་གསུམ། མ་འོངས་ད་ལྟ་འདས་དང་བཅས་པའི་གི་སྐུལ་ཚིག་དང་སྔོན་འཇུག་ཡོད་མཁན་ཡོད་རེད། མེད་མཁན་ཡོད་རེད། གང་དུས་གསུམ་ཟེར་དུས་གོ་ན་མ་འོངས་ད་ལྟ་འདས། དེ་གསུམ་ལ་ཡང་ཨ་ནི་སྔོན་འཇུག་གི་ཐོབ་ཐང་གི་རྣམ་གཞག་དེ་ཤེས་དགོས་ཡོད་ཙང་། དེ་གསུམ་ལ་སྔོན་འཇུག་བེད་སྤྱོད་བཏང་སྟངས་ཀྱི་ཆ་ནས་ཟེར་ནས་མི་འདུག་དེ་གསུམ་ལ་སྔོན་འཇུག་བེད་སྤྱོད་བཏང་སྟངས་གཞི་བཅོལ་བྱས་མིང་གཅིག་བཏགས་དགོས་རེད། མིང་གཅིག་བཏགས་དགོས་རེད། མིང་དེ་ཡང་སྤྱི་བཏང་ཟེར་དུས་གོ་ནས་ད་དུས་གསུམ་ལ་ཡང་སྔོན་འཇུག་ལྔ་ཡོད་རེད་བ། སྔོན་འཇུག་ལྔ། སྔོན་འཇུག་ལྔའི་ནང་ནས་དུས་གསུམ་ལ་ཡང་སྔོན་འཇུག་ལྔའི་ནང་ནས་སྔོན་འཇུག་མང་བ་ཅིག་དུས་གསུམ་སྡེ་ཚན་འདིའི་ནང་ལ་ཡང་འཇུག་པ་ཤེས་ཀྱི་ཡོད་ཙང་དུས་གསུམ་སྤྱི་བཏང་བ་ཟེར་ལབ་པ་རེད་ཅེས་བཤད་ཡོད་རེད་བ། སྔོན་འཇུག་ལྔའི་ནང་ནས་སྔོན་འཇུག་མང་བའི་འཇུག་པ་ཤེས་པའི་དུས་གསུམ་སྡེ་ཚན་སོང་ཙང་དུས་གསུམ་སྡེ་ཚན་རེད། སྔོན་འཇུག་མང་བའི་འཇུག་པ་ཤེས་པ། མང་བ་ཟེར་དུས་ད་སྔོན་འཇུག་ལྔའི་ནང་ནས་དུས་གསུམ་སྤྱི་བཏང་བ་ཟེར་ཡ་སྡེ་ཚན་བཤད་ཡོད་དུས་གོ་ནས་སྔོན་འཇུག་ཤིན་ཏུ་མ་ཡིག་ཕར་ཕུད་པའི་སྔོན་འཇུག་བཞི་བེད་སྤྱོད་བཏང་སྟངས་ཅིག་དེ་ན་གསུང་གི་རེད། སྔོན་འཇུག་བཞི་བེད་སྤྱོད་བཏང་སྟངས་གསུང་གི་རེད། དེ་གསུང་གི་འདུག་ཨ། སྔོན་འཇུག་མ་ནིང་ག་དང་ད་ནི་བསྡད་འདུག་ཨ། སྔོན་འཇུག་མོ་འ་ཡིག་བསྡད་འདུག་ཨ། སྔོན་འཇུག་ཕོ་བ་ཡིག་བསྡད་འདུག་ཨ། ཕོ་བ་ཡིག་བསྡད་འདུག་ཨ། ཡིན་རྒྱུ་སྔོན་འཇུག་ལྔའི་ནང་ནས་སྔོན་འཇུག་བཞི་འཇུག་པ་ཤེས་པའི་གི་དུས་གསུམ་སྡེ་ཚན་ཟེར་ནས་མི་འདུག་སྔོན་འཇུག་ལྔའི་ནང་ནས་སྔོན་འཇུག་མ་ཡིག་མ་གཏོགས་པའི་གཞན་རྣམས་འཇུག་པ་ཤེས་པའི་གི་དུས་གསུམ་སྡེ་ཚན་སོང་ཙང་སྔོན་འཇུག་མང་བའི་འཇུག་པ་ཤེས་པའི་དུས་གསུམ་ཟེར་ཡ་དེ་ཆགས་རེད། དེ་སོང་ཙང་དུས་གསུམ་སྤྱི་བཏང་བ་བཤད་བྱས་མིང་བཏགས་སྟངས་འདུག་ཟིན་ཅེས་གསུངས་གནང་གི་འདུག་ཨ། འདུག་གསུངས་གནང་གི་རེད། ཡ་ད་དེ་དུས་གསུམ་སྤྱི་བཏང་བ་ཡ་རིགས་དེ་མ་སོ་ཞིག་གསུམ་ཡོད་པ་ཞིག་མཁྱེན་གནང་བྱས། ད་སྡེ་ཚན་དང་པོ་ཁོ་རང་ལས་བྲི་ལུགས་རྣམ་གཞག་ད་དུས་གསུམ་སྤྱི་བཏང་དེ་ང་རང་ཚོ་མགོ་རྙོག་ཤོས་རེད། དུས་གསུམ་སྤྱི་བཏང་ཡང་ནང་དོན་འདི་ཁྱེད་རང་ཚོ་ཡག་པོ་ཅིག་ཕ་གིའི་ཐུགས་ལ་ངེས་པའི་བྱས་བྱས་འདི་འཛིན་མ་ཐུབ་པའི་ཆེད་བང་རེ་ཅིག་སྒྲིག་ཐུབ་ན། འདིའི་གཤམ་ལ་ཡོད་པའི་དུས་གསུམ་བྱེ་བྲག་པ་ཟེར་ཡག་དང་དུས་གསུམ་ཐོར་བུ་ཟེར་ཡག་དེ་ཚོ་དེ་ལས་ཀྱང་ལས་སླ་གི་རེད། ཞེ་དྲག་ལས་སླ་གི་རེད། འགྱུར་བ་གཏང་དགོས་པའི་རྣམ་གཞག་དེ་ཚོ་ཉུང་རུ་ཞེ་དྲག་འགྲོ་གི་རེད། ཉུང་རུ་ཞེ་དྲག་འགྲོ་གི་རེད། ད་ད་ལྟ་དུས་གསུམ་སྤྱི་བཏང་བའི་ཁ་ཐུག་ལ་ཡང་སྐབས་རེ་དུས་གསུམ་ཀ་མིང་གཞི་འགྱུར་བ་གཏང་དགོས་ཡག་དེ་འདྲ། སྐབས་རེ་དུས་གསུམ་དང་སྐུལ་ཚིག་དང་བཅས་པ་མིང་གཞི་བཞི་འགྱུར་བ་གཏང་དགོས་ཡག་དེ། སྔོན་འཇུག་གསུམ་འགྱུར་བ་གཏང་དགོས་ཡག་དེ། དུས་གསུམ་ཀ་སྔོན་འཇུག་མི་འདྲ་དེ་རེད་དོ། དུས་གསུམ་སྔོན་འཇུག་མི་འདྲ་ཆགས་འདུག་ཡིན་ནའི་དུས་གསུམ་སྐུལ་ཚིག་དང་བཅས་པ་མིང་གཞི་གསུམ་འགྱུར་དེ་མི་འདུག་མིང་གཞི་བཞི་འགྱུར་བྱས་པ་དེ་འདྲ་ཡོད་རེད། ད་དེ་ཚོ་བསམ་བློ་བཏང་བ་ཆགས་རེད། མ་འོངས་པ་མིང་གཞི་གཞན་དག་ད་ལྟ་བའི་མིང་གཞི་གཞན་དག་འདས་པའི་མིང་གཞི་གཞན་དག་སྐུལ་ཚིག་ལས་མིང་གཞི་གཞན་དག་ཆགས་དུས་ཀ་ནས་དེ་བསམ་བློ་བཏང་བ་ཞིག་མང་པོ་ཆགས། དེ་ཚོ་དུས་གསུམ་སྤྱི་བཏང་བ་དེ་ཨ་ནི་ཁྱེད་རང་ཚོ་མར་ངོ་འཕྲོད་པའི་ཁ་ཐུག་ཕ་གིའི་གྲུང་ཤ་དོད་པོ་རེ་བྱས་གསན་པས་ན་འདི་གི་འགྲོ་སྟངས་རེད་ན་རིག་པའི་འགྲོས་རྙེད་པས་ན་གཞན་དག་དེ་ཚོ་གང་ཕལ་ཆེར་ཁྱེད་རང་ཚོ་ཕར་ཅིག་རིགས་འགྲེ་བཏང་སྟེ་ཐད་ཆོག་པ་རེད་ད། དེ་དུས་ད་སྔོན་ལ་ཡང་ངས་དུས་གསུམ་སྡེ་ཚན་དེའི་ནང་ནས་ད་དུས་གསུམ་སྤྱི་བཏང་བ། སྤྱི་བཏང་བ་ཞུ་གི། ད་སྤྱི་བཏང་བ་ལ་ཡ་ཨ་ནི་དེ་སྡེ་ཚན་གསུམ་ཅིག་བྲིས་འདུག་ཨ། སྡེ་ཚན་གསུམ་ཅིག་བྲིས་བྱས་དེ་ལ་ཡ་གང་ཟེར་བ་རེད། ད་སོ་སོའི་མིང་རེ་ཞིག་བཏགས་པ་ཡིན་ན། འདིའི་སྡེ་ཚན་འདི་སྔོན་འཇུག་ཐོབ་ཐང་གི་ཆ་ནས་ཁོ་རང་སྔོན་འཇུག་བྲི་ལུགས་མི་འདྲ་བ་བྱས་པ་རེད། མིང་གཞི་འགྱུར་སྟངས་མི་འདྲ་བ་བྱས་པ་རེད། འདུག་ཨ། དེ་ལ་མིང་ཅིག་བཏགས། དེ་ལ་མིང་གཞི་འགྱུར་སྟངས་ཅིག་ཡོད་རེད། དེ་ལ་མིང་གཞི་འགྱུར་སྟངས་ཅིག་ཡོད་རེད། དེའི་ཆ་ནས་མིང་མི་འདྲ་བ་ཞིག་བཏགས་དགོས་རེད། ད་མིང་མི་འདྲ་བ། ད་དེ་ལ་ཡ་རྩ་བའི་ད་འདུག་ཟེར་ནས་འགྲིག་གི་འདུག་རྩ་བའི་ཨ་ལས་འདི་མིང་འདི་མ་བཏགས་གོང་ནས་ཡ་ཁོ་རང་གི་དུས་གསུམ་སྤྱི་བཏང་བའི་གི་སྡོམ་ཚིག་དེ་མར་བྲིས་བྱས་ན་འདིའི་ཐོག་ནས་ཁོ་སྡེ་ཚན་འདུག་སེ་དབྱེ་བ་ཕྱེ་ཡོད་པ་རེད། དེ་ཐུགས་ལ་ངེས་གནང་གི་རེད། ད་དུས་གསུམ་སྤྱི་བྱེ་བྲག་ཟེར་ཡག་གི་སྤྱི་བྱེ་བྲག་ཐོར་བུ་ཟེར་ཡག་གི་རྣམ་གཞག་དེ་སྔར་འགྲེལ་བྱེད་རྙིང་པའི་གཞུང་ན་ཡོད་མ་རེད། རང་ད་ལོ་བརྒྱ་ཕྲག་གཅིག་ཡས་མས་བར་ལ་ཡ་ཨ་ནི་ཅིག་བོད་ནས་ཕེབས་པའི་གི་ཁམས་ཀྱི་བླ་མ་ནོར་བུ་བསྟན་འཛིན་ཟེར་བྱས་ཁོང་མཁས་དབང་ཁོང་གིས་ཨ་ཅིག་ཕྱི་རབས་ཀྱི་ཕ་གིའི་སློབ་གཉེར་བ་ཚོ་ལ་ཡ་ད་ཕ་གིའི་དུས་གསུམ་ཟེར་ཡ་དེ་གི་དག་ཆ་བྲིས་ཡག་དང་སྒོམ་མྱོང་ཞེ་པོ་ཅིག་ཡོད་པ་ཡིན་དུས། འདི་ཕ་གིའི་ཅིག་ཏོག་ཙམ་སྒྲིག་འཛུགས་དུ་མ་སོ་ཅིག་བཟོས་བྱས། ཕ་གིའི་ཆ་འགྲིག་གཏང་རྒྱུ་ཡོད་པ་ཅིག་དང་རིགས་འགྲེ་གཏང་རྒྱུ་ཡོད་པ་ཅིག་དང་སྡེ་ཚན་སྡེ་ཚན་ཅིག་བཟོས་བྱས་སློབ་སྦྱོང་བྱེད་རྒྱུ་ཡོད་པ་ཅིག་བཟོས་གནང་བ་རེད། བྱས་ཙང་ཁོང་གིས་ད་དུས་གསུམ་སྡེ་ཚན་དེ་ཚོ་གང་ག་ཚུར་གཞི་བཅོལ་བྱས་ཞིབ་འཇུག་གནང་། དུས་གསུམ་གྱི་རྣམ་གཞག་ཆ་ཚང་ལ་ཡང་ཞིབ་འཇུག་གནང་བྱས་སྔོན་འཇུག་བེད་སྤྱོད་བཏང་སྟངས་ཀྱི་འགྲོ་སྟངས་དང་འགྲོ་ལུགས་ག་འདྲ་ཡོད་མེད་དེ་འདྲས་ཅིག་ལ་གཞི་ཅིག་བཅོལ་བྱས་དེ་ཚོར་མིང་ཞིག་བཏགས་གནང་རེད། སྡེ་ཚན་གསུམ་ཞིག་བཟོས་བྱས་དུས་གསུམ་སྤྱི་བཏང་བ་ཟེར་ཡག་དང་བྱེ་བྲག་པ་ཟེར་ཡག་བྱས་ན་ཐོར་བུ་ཟེར་ཡག་གི་རྣམ་གཞག་དེ་གསུམ་ན་ད་དུས་གསུམ་ཕ་གིའི་གཟུགས་འགྱུར་ལས་ཚིག་གི་བྲིས་ལུགས་རྣམ་གཞག་ཆ་ཚང་དེའི་ནང་ཚུར་བསྡུས་བྱས་གསུངས་གནང་རེད། དེ་ཡང་ཞེ་དྲག་གི་ཕ་གིའི་སློབ་སྦྱོང་བྱེད་ཡག་སྟབས་བདེ་བར་ཕྱིན་པ་རེད། སྟབས་བདེ་བར་ཞེ་དྲག་ཕྱིན་རེད། ཁོང་གིས་དེ་འདྲས་ཅིག་གཏན་འབེབས་གནང་མེད་ན། སྔས་མ་དུས་གསུམ་ཅིག་འགྲེལ་བྱེད་རྙིང་པའི་གཞུང་དེ་བ་ནང་ལ་ཡང་དུས་གསུམ་རིས་མེད་དེ་ཡོད་རེད། དེ་ལས་དེ་སྤྱི་བྱེ་བྲག་ཐོར་བུ་ན་སྔོན་འཇུག་གི་ཕ་གིའི་ཐོབ་ཐང་དེ་སྐད་ཆ་བཤད་ཡོད་མ་རེད། སྔོན་འཇུག་འགྲོ་ལུགས་འགྲོ་སྟངས་ཐོག་ནས་མིང་བཏགས་བཞག་པ་དེ་འདྲས་གང་ཡང་ཡོད་མ་རེད། དེ་ལས་གཅིག་ཏུ་བརྗོད་པའི་གཞུང་དོན་ནང་བཞིན་བྱས་བྱས་ཁོ་ནི་འདས་དང་གཞན་སྒྲུབ་ཕྱིར་བྱས་བྱས་དེའི་དགོངས་དོན་ནང་བཞིན་གྱི་བར་དུས་གསུམ་རིས་མེད་བྲིས་བཞག་རེད། རེད་བ། དེ་ནང་ལ་སྔོན་འཇུག་འདྲ་མ་འདྲ་སླེབས་ཡོང་གི་རེད་ཡ། འབྲི་ལུགས་འདྲ་མ་འདྲ་སླེབས་ཡོང་གི་རེད། མ་ནིང་གཉིས་ཀ་ད་ལྟ་བྱས་ཟེར་དུས་དེའི་དགོངས་དོན་གཞིར་བཟུང་བྱས་དུས་གསུམ་བྲིས་པ་མ་གཏོགས་དུས་གསུམ་སྡེ་ཚན་དེ་ན་སྤྱི་བཏང་ཡོད་རེད། བྱེ་བྲག་པ་ཡོད་རེད། ཐོར་བུ་ཡོད་རེད། ཆ་ཚང་དེ་ནས་བ། དེ་ཚོ་དབྱེ་བ་ཕྱེ་ཡ་མེད། དེ་སྔ་གང་ག་འདི་ན་ཡོད་དེ་ངེས་རེད་ཅེས། བྱས་ཙང་སྔར་གཞུང་རྙིང་པའི་གི་དུས་གསུམ་རིས་མེད་ན་དུས་གསུམ་སྤྱི་བྱེ་བྲག་ཐོར་བུ་ཟེར་ཡག་གི་རྣམ་གཞག་དེ་སྡེ་ཚན་ལོགས་ཀ་ཡོད་མ། དེ་ཚོའི་རིས་མེད་དེ་ཚོ་ཁྱེད་རང་ཚོ་དགོངས་གཟིགས་ཡོང་དུས་ཡང་དུས་གསུམ་སྤྱི་བཏང་དང་བྱེ་བྲག་པ་སྡེ་ཚན་གསུམ་ན་ག་རེ་ཡིན་ན་བསམ་པའི་གི་ཕ་གིར་གཞི་བཅོལ་བས་ན་དེ་གཞི་བཅོལ་ས་ཡོད་མ་རེད། ད་དུས་གསུམ་སྤྱི་བཏང་བའི་གི་མིང་དོན་ཐོག་ནས་བྲིས་བཞག་པ་མ་རེད། དུས་གསུམ་བྱེ་བྲག་པ་ཡིན་པའི་ཆ་ནས་བྲིས་བཞག་རྒྱུ་མ་རེད། གཅིག་ཏུ་བརྗོད་པའི་གཞུང་དོན་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཞེས་པའི་གཞུང་དོན་དེ་དང་བསྟུན་བྱས་མར་དུས་གསུམ་བྲིས་ཡིན་པ་རེད། ད་འདི་ཐུགས་ལ་ངེས་པ་གནང་བྱས། ཨ་ནི་ཁམས་ཀྱི་བླ་མ་ནོར་བུ་བསྟན་འཛིན་ཞུ་བ་ཁོང་གིས་ད་སྔོན་འཇུག་གི་ཐོབ་ཐང་མི་འདྲ་བའི་ཁྱད་པར་ཅིག་གི་ཆ་ནས་མིང་གསུམ་བཏགས་བྱས། ཨ་ནི་ཁོ་རང་དེ་ཚོ་སྡོམ་ནང་གསུངས་པ་རེད། སྡོམ་ནང་ལ་ཡང་དུས་གསུམ་སྤྱི་བཏང་བ་ཟེར་ཡ་དེ་ག་འདྲས་ཅིག་གོ་གི་ཡོད་མེད་སྡོམ་ནང་ལ་ཡང་། འདུག་གསུངས་པ་རེད་བ། བྱ་ཡུལ། མ་ནིང་། བྱེད་པ། མོ་ཡིས་ཕུལ། བྱ་ཡུལ་མ་ནིང་བྱེད་པ་མོ་ཡིས་ཕུལ། པ་དེ་ལས་གཞན། འདས་ཚིག་ཕོ་ཡིས་ཕུལ། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། དེ་ནས་བརྗོད་བདེར་ཇི་སྲིད་མ་ནིང་འགྱུར་ཡང་སྲིད་ཅེས་བྱས། བརྗོད་བདེར་ཇི་སྲིད། མ་ནིང་འགྱུར་ཡང་སྲིད་ཅེས་བྱས། ཁོང་གིས་དུས་གསུམ་སྤྱི་བཏང་བ། དུས་གསུམ་གྱི་ཕ་གིའི་སྔོན་འཇུག་ཐོབ་ཐང་གི་ཆ་ནས་དུས་གསུམ་ཆ་ཚང་ལོ་དུས་གསུམ་སྤྱི་བཏང་བ་དང་བྱེ་བྲག་པ་དང་ཐོར་བུ་ཟེར་ཡ་སྡེ་ཚན་འདི་གསུམ་ནང་བསྡུས་བྱས། དུས་གསུམ་སྤྱི་བཏང་བ་ཟེར་ཡ་དེ་ངས་གཞི་དེ་འདྲས་ཅིག་ལ་ཡ་བཅོལ་བྱས་དུས་གསུམ་སྤྱི་བཏང་བ་འགྲིག་དུས་གསུམ་སྤྱི་བཏང་བ་མིང་བཏགས་ཡོད་པ། དུས་གསུམ་སྤྱི་བཏང་བ་ཟེར་ཡ་ཁོ་རང་ལ་ཡ་ཁྱད་ཆོས་དུ་མ་སོགས་ཆ་རྐྱེན་དུ་མ་སོགས་དེ་འདྲས་ཅིག་དགོས་ཀྱི་ཡོད་རེད་ད་ཅེས་བྱས། ད་མིང་བཏགས་མཁན་སོ་སོ་སོང་ཙང་སོ་སོའི་ངོས་ནས་མིང་དེ་བཏགས་དགོས་ཡ་རྒྱུ་མཚན་དང་གནད་དོན་ག་འདྲས་ཅིག་ཐོག་ནས་དུས་གསུམ་སྤྱི་བཏང་ཆགས་ཡོད་མེད་ཁོ་རང་གིས་གསུང་གི་བྱེད་རོགས། བྱས་ཙང་དེ་དེ་ནས་མར་གསུངས་པ་རེད། ད་ག་རེ་གསུངས་པ་རེད་ཟེར་ན། འོ་ན། ད་བྱ་ཡུལ་ཟེར་དུས་སྒོ་ནས་མ་འོངས་པ་ང་རང་ཚོ་བྱ་ཡུལ་མ་འོངས་པ་བསྡུས་ནས་ཟེར་ཏེ་བྱ་བའི་ཡུལ། བྱ་བའི་ཡུལ་གྱི་དག་ཆ་མ་འོངས་པ་ནས་ཚུར་གྲུབ་པར་བྱེད་དགོས་རེད་བ། བྱེད་པ་པོ་དུས་ད་ལྟ་བའི་དག་ཆ་ནས་ཡིན་པ། བྱེད་པོ་ཟེར་དུས་བྱེད་པ་པོའི་དག་ཆ་དེ་དུས་ད་ལྟ་བ་ནས་ཚུར་བསྡུ་དགོས་རེད་བ། ད་ད་ལྟ་དེ་བྱ་ཡུལ་ཟེར་དུས་མ་འོངས་པ་ན། ཁྱེད་རང་ཚོ་དགོངས་པ་བཞེས་ཨ། བྱེད་པ་ཟེར་དུས་བྱེད་པ་པོ་ཟེར་དུས་སྒོ་ནས་དུས་ད་ལྟ་བའི་དག་ཆའི་ཐོག་ལ་ཚུར་དགོངས་པ་བཞེས་ཨ། གང་ཡིན་ཟེར་ན་ངས་དེ་བྱེད་པ་པོ་དེ་དུས་ད་ལྟ་བར་བྲིས་བཞག་འདུག་ཨ། བྱ་བའི་ཡུལ་ཟེར་ཡག་དེ་མ་འོངས་པར་བྲིས་བཞག་འདུག་ཨ། བྱས་ཙང་ད་མ་འོངས་པ་ལ་སྔོན་འཇུག་ག་རེ་དགོས་ཀྱི་ཡོད་མེད་དང་ད་ལྟ་བ་ལ་སྔོན་འཇུག་ག་རེ་དགོས་ཀྱི་ཡོད་མེད་ཟེར་ཡག་ཅིག་སོ་སོས་བསམ་བློ་བཏང་ན་རེད་བ། འདིའི་དག་ཆ་དེ་ངེས་ཐུབ་ན་འདིའི་དག་ཆའི་ཐོག་ནས་ཁོ་མ་འོངས་པའི་དག་ཆའི་ཐོག་ནས་བྱ་ཡུལ་བཟོ་ཡག་ཅིག་དང་ད་ལྟ་བའི་དག་ཆའི་ཐོག་ནས་གང་བཟོ་བར་བྱེད་པ་པོ་བཟོ་ཡག་ཅིག་རེད་བ། བྱས་ཙང་ད་འདི་ཞུ་དགོས་རེད་ད། དུས་གསུམ་སྤྱི་བཏང་བ་ཟེར་ཡག་འདིའི་ལས་ཚིག་གི་བྱ་བའི་ཡུལ་ཟེར་ནའི་རེད། གང་ལྟར་མ་འོངས་པའི་གི་དག་ཆ་ལ་ཟེར་བ་བྱ་ཡུལ། བྱ་བའི་ཡུལ་ཟེར་ནའི་རེད། འདི་མ་འོངས་པའི་དག་ཆ་ལ་ཡང་མ་ནིང་ཕུལ་དགོས་རེད་བྱས་བྱས་སྔོན་འཇུག་མ་ནིང་། སྔོན་འཇུག་མ་ནིང་ག་རེ། སྔོན་འཇུག་མ་ནིང་གཉིས་ཡོད་པ། གཉིས་དེ་ག་རེ། ག་དང་ད་གཉིས་ཡིན་པ། བྱས་ཙང་བྱ་ཡུལ་མ་ནིང་ཞེས་དེ་གསུངས་པ་རེད་ད། ཡ་ད་ལས་དེ་མར་བྲིས་བཞག་པ། དེ་ནི་མར་བྲིས་བཞག་པ། ད་བྱ་བའི་ཡུལ་དེ་ཡིན་དུས་སྒོ་ནས་བྱ་ཡུལ་མ་ནིང་ལ་ཡང་སྔོན་འཇུག་ག་དང་ད་གཉིས་ཡིན་ཞེས་གསུངས་སོང་། ད་དེ་འདུག་བྱས་བྱས་ད་མ་འོངས་པ་ལ་ད་བྱ་ཡུལ་མ་ནིང་ད་སྔོན་འཇུག་འབྲི་ཤེས་གསུང་གི་རེད། གང་ཡིན་ཟེར་ན་སྔོན་འཇུག་ཐོབ་ཐང་ཆགས་ནས་མིང་དེ་བཏགས་དགོས་ཙང་། མ་འོངས་པ་ལ་སྔོན་འཇུག་དེ་འདྲས་ཐོབ་པ་དང་། ད་ལྟ་བ་ལ་སྔོན་འཇུག་དེ་འདྲས་ཐོབ་པ་དང་། འདས་པ་སྔོན་འཇུག་དེ་འདྲས་ཐོབ་པ་དེ་ལ་དུས་གསུམ་སྤྱི་བཏང་བ་ཟེར་གྱི་རེད་ད་ཅེས་ད་ར་སྤྲོད་དགོས་པ་རེད། བྱ་ཡུལ་མ་ནིང་། བྱེད་པ་མོ་ཡིས་ཕུལ་ཟེར། བྱེད་པ་ཟེར་ཡ་དེ་བྱེད་པ་པོའི་སྒྲ་དུས་ད་ལྟ་བའི་དག་ཆ་ཟེར་ཡ་ཅིག་གོ་དགོས་རེད་ད། དུས་ད་ལྟ་བ་ལ་སྔོན་འཇུག་མོ་འ་ཡིག་མོ། སྔོན་འཇུག་མོ་འ་ཡིག་ག་རེ། སྔོན་འཇུག་ལྔ་ནས་མོ་ག་ས། སྔོན་འཇུག་མོ་ག་རེ་ཟེར་ན་མོ་འ་ཡིག་རེད་བ། ད་དེ་ནས་དེ་ཡོད་དུས་པའི་ཕུལ་ཟེར་ཡ། འ་ཕ་ཞབས་ཕུ་ལ་ཕུལ་ཟེར་ཡ་དེ་སྔོན་འཇུག་མིང་རེད་ད། སྔོན་འཇུག་ལ་ཕུལ་གྱི་ཟེར་གྱི་ཡོད་བ། ཕུལ་གྱི་ཟེར་ནའི་རེད། སྔོན་འཇུག་ཟེར་ནའི་རེད། དོན་དག་གཅིག་པ་རེད། རྗེས་འཇུག་ཟེར་ནའི་རེད། མཐའ་རྟེན་ཟེར་ནའི་ཁོ་གཉིས་མིང་གཅིག་པ་ཡིན་པ། ད་ད་ལྟ་འདི་ན་ཡོད་དུས་པའི་རྗེས་འཇུག་ཟེར་གསུངས། སྔོན་འཇུག་ཟེར་གསུངས་ན་མ་རེད། ཕུལ་ཕུལ་གསུང་ཡ་དེ་སྔོན་འཇུག་ལ་གོ་བ། སྔོན་འཇུག་ལ་གོ་བ་བྱེད་དགོས་རེད་ད། དེ་ཡིན་དུས་བྱེད་པ་མོ་ཡིས་ཕུལ། བྱེད་པ་དུས་ད་ལྟ་བའི་གི་དག་ཆ་ལ་སྔོན་འཇུག་མོ། བྱེད་པ་ཟེར་བྱས་དེ་སྔོན་འཇུག་མོ་འ་རེད་བ། མོ་འ་ཡིག་བྱས། བྱེད་པ་མོ་ཡིས་བྱས། ད་སྔོན་འཇུག་འདི་ཞིག་འགྲུབ་པ་རེད། དེ་ནས་པ་སྡེ་ལས་གཞན་འདས་ཚིག་ཕོ་ཡིས་ཕུལ་ཟེར་དུས། ད་ཨ་ལས་པ་སྡེ་ལས་གཞན་ཟེར་ད་ལྟ་ཞུ་མི་དགོས་པ་བྱས། དུས་འདས་པ་ལ་དག་ཆ་ག་རེ་ཐོབ་ཀྱི་ཡོད་མེད། འདས་ཚིག་ཕོ་ཡིས་ཕུལ། དུས་འདས་པའི་གི་སྒྲ་ལ་ཡང་སྔོན་འཇུག་ཕོ་ཡིག་སྦྱར་དགོས་རེད་གསུངས་པ་རེད། སྔོན་འཇུག་ཕོ་ཡིག་བ་ཡིན་པ། ཕོ་ཡིག་བ་རེད་བ། བ་བྱས་འདུག་བྱས་སྔོན་འཇུག་འབྲི་ཤེས་གསུང་དགོས་རེད་ད། ཕོ་ཡིག་བ་ཕུལ་དགོས་རེད། ཕོ་ཡིག་བ་ཕུལ་བྱས། ད་དེ་ནས་ཨ་ལས་འདི་མིང་གཞིའི་སྐོར་ཤེས་དགོས་རེད། མིང་གཞིའི་སྐོར་དེ་ད་ནི་ངས་ཞུ་དགོས་ཞུ་གི་ཡིན་ད། ཞུ་དགོས་ཞུ་གི་ཡིན། དུས་གསུམ་སྤྱི་བཏང་བ་ཟེར་ཡ་དེ། ད་ཁོ་རང་སྔོན་འཇུག་མི་འདྲ་བ། སྔོན་འཇུག་གི་ཐོབ་ཐང་མི་འདྲ་བ་ཅིག་ཆགས་ཡོང་དུས་སྒོ་ནས་ཤུགས་མ་གཏོགས་ཀྱི་དུས་གསུམ་སྤྱི་བཏང་བའི་གི་མ་འོངས་པའི་སྒྲ་དང་ད་ལྟ་བའི་སྒྲ་དང་འདས་པའི་སྒྲ་ཁོ་རང་མི་འདྲ་བ་ཆགས་འདུག་སྒྲ་གཅིག་པ་བསྡད་ཀྱི་མ་རེད། གང་ཟེར་སྒྲ་གདངས་ཐ་དད་ཆགས་ཀྱི་རེད། སྒྲ་གདངས་ཐ་དད་ཟེར་སྒྲ་གདངས་ལོགས་ཀ་ཆགས་ཀྱི་རེད། གང་ག་ད་སྔོན་འཇུག་ཡོད་པའི་གི་སྒྲ་གདངས་ལ་ག་ད་སྔོན་འཇུག་གི་སྒྲ་གདངས་གཅིག་ཐོན་པའི་གི་ཐོག་ནས་བྱ་ཚིག་དེ་ལབ་དགོས་རེད་བ། འ་སྔོན་འཇུག་ཡོད་དུས་འ་སྔོན་འཇུག་ཡོད་པའི་གི་སྒྲ་གདངས་ཐོན་ནས་མར་ལབ་དགོས་དུས་ལོགས་ཀ་ཆགས་རེད་བ། བ་སྔོན་འཇུག་ཡོད་ཟེར་དུས་དེ་ཡོད་པའི་གི་སྒྲ་གདངས་ཀྱི་ལོགས་ཀ་ཆགས་དགོས་ཙང་སྔོན་འཇུག་མི་འདྲ་བའི་ཤུགས་ཀྱིས་དུས་གསུམ་ཀའི་སྒྲ་གདངས་ཐ་དད་འགྱུར་གྱི་རེད། སྒྲ་གདངས་མི་འདྲ་བ་ཆགས་ཀྱི་རེད། ཆགས་ཀྱི་རེད་བ། སྒྲ་གདངས་ལོགས་ཀ་ཆགས་ཟེར་ཁོ་ཡིག་གཟུགས་མི་འདྲ་བ་ཆགས་ཟེར་དུས་དེ་ལས་ཞེས་པའི་གི་སྒྲ་གདངས་ཟུར་ཕྱིན་པ་ཅིག་འདོན་པས་ན་ལོགས་ཀ་རེད། དེང་སང་ང་རང་ཚོ་སྐད་ཀྱི་འགྲོས་དང་བསྟུན་པས་ན་ཟུར་ཕྱིན་པ་ཅིག་ཀློག་མེད་ཙང་ད་འདི་སྐད་ཆ་དེ་ལ་བྲོ་བ་སྐད་ཡོད་མ་རེད། རེད་བ། ཟུར་ཕྱིན་པའི་དབང་དུ་དེ་སྒྲ་གདངས་ཐ་དད། ལྷག་པར་དུ་ག་འདྲས་ག་རེ་མེད་པ་ཅིག་གོ་དགོས་རེད་ཟེར་ན། མགོ་ཅན་བྱ་ཚིག་ཁྱོན་ནས་སླེབས་ཀྱི་མ། མགོ་ཅན་ཡི་གེ་ཁྱོན་ནས་སླེབས་ཀྱི་མ་རེད་གསུངས་པ་རེད་ད། དུས་གསུམ་སྤྱི་བཏང་སྡེ་ཚན་ནང་ལ་ཡ་མིང་གཞི་རྐྱང་པ་དང་འདོགས་ཅན་ཡི་གེ་མ་གཏོགས་ཅིག་མགོ་ཅན་བྱ་ཚིག་ཁྱོན་ནས་སླེབས་ཀྱི་མ་རེད་གསུངས་པ་རེད། མགོ་ཅན་མེད་ངེས་ལ། དུས་གསུམ་བྱ་ཚིག་འདི་ན་མགོ་ཅན་ཁྱོན་ནས་ཡོང་གི་མ་རེད། མགོ་ཅན་མ་ཡོང་ཡག་གི་སྒོ་བཀག་ས་དེ་ག་ནས་བཀག་རེད། མགོ་ཅན་ཡོང་མ་བཅུག་སྒོ་དེ་ག་ནས་བཀག་རེད་ཟེར་ན། སྔོན་འཇུག་འ་དང་ག་ད་གཉིས། སྔོན་འཇུག་མ་ནིང་དང་ག་ད་སྦྱར་ཆོག་སའི་གི་བེད་སྤྱོད་བཏང་སའི་གི་བྱ་ཚིག་སོང་ཙང་སྔོན་མིང་གཞི་མགོ་ག་ས་མིང་གཞི་མགོ་ཅན་འགྲོ་ས་ཡོད་མ་རེད། མགོ་ཅན་ཡི་གེ་ཡོང་ས་ཡོད་མ་རེད། དེ་ནས་སྒོ་བཀག་ཚར་རེད། སྔོན་འཇུག་བ་གཅིག་པོ་གི་བ་གཅིག་པོ་བེད་སྤྱོད་བཏང་དགོས་ཡག་གི་བྱེད་ལས་བྱ་ཚིག་ཅིག་རེད་འདུག་ན་ད་མགོ་ཅན་འགྲོ་ས་ཡོད་རེད། སྔོན་འཇུག་གཞན་དག་འདི་ན་ཡ་ཐེ་གཏོགས་མེད་ཡོང་དུས་མགོ་ཅན་འདི་ན་ཕྱིན་པས་ནས་འགྲོ་ས་ཡོད་རེད། ད་དེ་ལ་ཡ་སྡེ་ཚན་འདི་སྔོན་འཇུག་བ་ཙམ་མ་ཡིན་པ་སྔོན་འཇུག་མ་ནིང་ག་ད་གཉིས་དང་འ་ལ་སོགས་པ་དེ་ཚོ་བེད་སྤྱོད་བཏང་སའི་གི་དུས་གསུམ་སྡེ་ཚན་སོང་ཙང་ཨ་ནི་མགོ་ཅན་བྱ་ཚིག་ད་དེ་ན་མགོ་ཅན་ཡི་གེ་ཁྱོན་ནས་ཡོང་ས་མེད། དེ་ནས་སྒོ་བཀག་ཚར། ད་མགོ་ཅན་མེད་པ་ངེས་པ་རེད།